ཚོ་བཀྲ་ཤིས་བདེ་ལེགས། VOA ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣའི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ང་དེ་རིང་གི་ལེ་ཚན་གཙོ་སྐྱོང་བ་ངག་དབང་བསྟན་འཛིན་ཡིན། དེ་རིང་གི་ལེ་ཚན་འདིའི་ནང་ཨ་རིའི་ནིའུ་ཡོག་ཏུ་གནས་སྡོད་བྱེད་མཁན་བོད་ཀྱི་རི་མོའི་སྒྱུ་རྩལ་བ་པད་མ་རིག་འཛིན་ལགས་དང་གླེང་སློང་ཞུ་ཡ་ཡིན། པད་མ་རིག་འཛིན་ལགས་ཕྱི་ལོ་1966་ལོར་བོད་དང་བལ་ཡུལ་ས་མཚམས་གློ་མུ་སུ་ཐང་དུ་འཁྲུངས་ནས་རྒྱ་གར་དུ་འཚར་ལོངས་བྱས། གཞོན་ནུའི་དུས་སུ་བོད་ཁྱིམ་དུ་སློབ་སྦྱོང་བྱས་ཏེ། ཕྱིས་སུ་1979་ལོ་ནས་བཟུང་རི་མོའི་སྒྱུ་རྩལ་པ་མགོན་པོ་ལགས་དང་། སྐལ་བཟང་ཨོ་ཤོད། རིག་འཛིན་དཔལ་འབྱོར་ལགས་བཅས་ཀྱི་དྲུང་ནས་རི་མོའི་སྒྱུ་རྩལ་ལ་སློབ་གཉེར་གནང་། དེ་རྗེས་རིག་འཛིན་ལགས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་རི་མོའི་སྒྱུ་རྩལ་དང་མཉམ་དུ་འཇར་པན་གྱི་གྲོང་ཁྱེར་ན་ག་ནོ་ནང་ཡོད་པའི་ཤུ་གུ་ཅི་རིག་གནས་ཞིབ་འཇུག་ཁང་གི་ནང་ལོ་8་ཙམ་རིང་ལ་འཇར་པན་གྱི་རི་མོའི་སྒྱུ་རྩལ་ལ་སློབ་གཉེར་དང་། བོད་ཀྱི་རི་མོའི་སྒྱུ་རྩལ་མཉམ་དུ་མཉམ་བསྲེས་ཀྱིས་འཇར་པན་དང་འཇར་མ་ནི་ནང་ལ་འགྲེམས་སྟོན་སྣ་མང་གནང་། 2005་ལོར་ཨ་མི་རི་ཀའི་ནང་ཕེབས་ཏེ་མུ་མཐུད་དེ་རི་མོའི་སྒྱུ་རྩལ་སྟེང་ཕྱག་ལས་གནང་ཡོད་པ་མ་ཟད། ཁོང་གིས་བྲིས་པའི་རི་མོ་ཁག་ཅིག་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་རུ་པིན་འགྲེམས་སྟོན་ཁང་དང་། དེ་བཞིན་རྒྱལ་སྤྱིའི་ཐོག་འགྲེམས་སྟོན་བྱས་ནས་གཞུང་དང་སྒེར་ནས་ཉར་ཚགས་ཡང་མང་པོ་བྱས་ཡོད་པ་རེད། པད་མ་རིག་འཛིན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་པད་མ་རིག་འཛིན་ལགས་ད་ལྟའི་ང་ཚོའི་བོད་ཀྱི་སྲོལ་རྒྱུན་གྱི་རི་མོ་ཡིན་ནའི་འདྲ། ད་དེ་འདྲའི་སྒང་ལ་ཕྱག་ལས་གནང་ནས་ད་བར་དུ་ཕལ་ཆེར་ལོ་40་ལྷག་ཙམ་ཕེབས་བསྡད་ཡོད་རེད། ཨ་ནི་ཐོག་མར་ཁྱེད་རང་གིས་ད་རི་མོའི་སྒང་ལ་ཅིག་དོ་སྣང་དང་ཅིག་དབྱིངས་དེ་ག་འདྲས་སླེབས་གནང་ནས། སྤྱིར་བཏང་དེ་བུ་གསོ་ཁང་། ཊི་སི་བུ་གསོ་ཁང་རེད་བ། བུ་གསོ་ཁང་ལ་ང་ཚོ་ཆུང་ཆུང་སྒང་ནས་ད་ཁྱིམ་ཚང་དང་དེ་ཚོའི་ནང་ལ་སྤུ་གུ་མང་པོ་བྱས། ཨ་ནི་ང་ཚོ་ལ་འཛིན་གྲྭ་ཁག་ཁག་ཡོད་རེད་བ། འཛིན་གྲྭ་ཁག་ཁག་ལ་ག་དུས་ནས་འདི་ཡར་ད་ཅིག་དེ་དུས་ག་ནས་ད་མཐུན་རྐྱེན་དེ་སྐྱོ་པོ་རེད་བ། ཨ་ནི་དེ་དུས་ད་ང་ཚོ་མ་བྱུང་ན་སའེན་སི་དང་ཨང་རྩིས་དང་། ཨ་ནི་བོད་སྐད་ཀྱི་བོད་པ་གི་ད་ལྟ་གི་ཀ་ཁ་ག་ང་བྲིས་ཡ་དང་དེ་ག་ཚང་མ་ཅར་འདྲ་བོ་ཅིག་ནས་ཤོག་གུ་སྒང་ལ་བཟོ་དགོས་རེད། བཟོས། ཨ་ནི་དེ་ལ་མགྱོགས་པ་འདྲ་བོ་བཙུགས་ནས་འདི་འདི་རེད། འདི་བོད་ཀྱི་ཀ་བ་རེད། འདི་དགོན་པ་རེད། ཨ་ནི་འདི་རེད། ད་འདི་ཚོ་པར་ཡོད་མ་རེད་བ། དེ་དུས་འདི་ཚོ་བྲིས་དགོས་རེད། ད་དེ་དུས་དེའི་སྐབས་སུ་ལ་ད་ང་ཚོ་ལོ་ཆུང་ཆུང་སྒང་ལ། ཨ་ནི་ལོ་ཆུང་ཆུང་ནས་དགེ་རྒན་རྒན་ལགས་དེ་ཚོ་གིས་ནི་སྤུ་གུ་ཡག་ག་དེ་ཚོ་རི་མོ་ཡག་ག་དེ་ཚོ་ལ་བྲིས་བཅུག་གི་འདུག་བ། དེ་ཚོ་བྲིས་བཅུག་ཨ་ནི་ཁོ་རང་རྔན་པ་ཏིས་ཏིས་སྤྲད་རེད། ག་ཟེར་ན་ཅར་དེ་ཚོ་ཉོས་ཡོད་མ་རེད། དེ་ཚོ་པར་ལྟ་ཡ་དེ་ཚོ། ཨ་ནི་དེ་འདྲ་བྱས་ནས་ག་ལེ་ག་ལེ་བྲིས། ཨ་ནི་ང་ཚོ་ལ་སློབ་གྲྭ་ཆུང་ཆུང་སྒང་ནས་བདུན་ཕྲག་གཅིག་ལ་སྡེ་ཚན་གཅིག་རི་མོ་གི་སྡེ་ཚན་རེད། ད་དེ་སྐྱིད་པོ་ཡོད་ད་ཟེར། ང་ཚོ་རྒན་བསོད་ནམས་དངོས་གྲུབ་ལགས་རེད། ཁོ་རང་གི་རི་མོ་གཅིག་ཁོ་རང་གིས་གཅིག་བསླབ། སྤྱིར་བཏང་རྒན་ལགས་ད་ང་ཚོ་མཚམས་མཚམས་ཕྱི་རྒྱལ་ནས་དེབ་རྙིང་པ་དེ་འདྲ་འབྱོར་གྱི་རེད། དེ་ཚོ་ནང་རི་མོ་ཏིས་ཏིས་མཐོང་གི་རེད། རི་མོ་ད་དེ་ཚོ། ཨ་ནི་སྤྱིར་བཏང་དེ་བོད་པ་གི་ད་སྤྱིར་བཏང་སློབ་གྲྭ་ལ་འཛོམས་དུས་ག་རི་མོ་བྲིས་དེ་འདྲ་ཡོད་རེད། ཨ་ནི་སྤུ་གུ་མང་ཆེ་གི་རི་མོ་འདི་བྲིས་རེད། ད་ང་ཚོ་བོད་ཤོར་ཚར་ཟེར་བ། ཨ་ནི་སེམས་པ་སྐྱོ། ཨ་ནི་རྒན་པ་ཚོ་བསླབ་བྱ་མང་པོ་རྒྱག་ཨ་ནི་རི་འདྲ་བོ་རི་འདྲ་བོ་བྱས། ཨ་ནི་ཆུ་མར་འགྲོ། ཨ་ནི་གཡག་གཉིས་གསུམ་བྱས། ཨ་ནི་གུར་འདྲ་བོ་བྱས། ཨ་ནི་དར་ལྕོག་འདྲ་བོ་འདི་མང་པོ་བྲིས་རེད། འདི་ངས་གསལ་པོ་དྲན་གྱི་འདུག་ཨ་ནི་པད་མ་ལགས་ད་ཐོག་མར་འདུག་སེ་ང་ཚོ་གི་ཟུར་ཟའི་རི་མོ་ཀར་ཊུན་ཞུ་བ་རེད་བ། འོ་འདིའི་སྒང་ལ་འདུག་སེ་ད་དང་པོ་འགོ་བཙུགས་ཡ་དེ་ནས་འགོ་བཙུགས་རེད། དེ་ནས་རིམ་པས་ཀྱི་ད་ཅིག་བོད་པའི་གི་ཐང་ག་བྲིས་ཡ་སྒང་ལ་འདུག་སེ་གོམ་པ་ཞིག་སྤོས་གནང་བ་རེད། འདི་གི་བརྒྱུད་ལམ་དེ་ག་འདྲས་ཤིག་ཆགས་བསྡད་ཡོད་ན། ཁྱིམ་ཚང་རེ་རེ་ནང་ལ་དེ་བོད་ཀྱི་ཐང་ག་རེ་རེ་ཡོད་རེད། ང་ཚོ་སྔོན་མ་དེ་ཊི་སི་ཝི་རྒན་ལགས་བཞེངས་རྒྱུ། ང་ཚོའི་ཁྱིམ་ཚང་ལ་སྒྲོལ་མ་ལྗང་གུ་ཡོད་རེད། སྒྲོལ་མ་དེ་ལ་བལྟས་བལྟས་རྟག་པར་རེ་བལྟས། ད་འདི་ཡང་དམིགས་བསལ་གྱི་སློབ་གྲྭར་འགྲོ་དགོས་རེད་བ། འདི་འདྲས་དབྱིངས་ལས་སོ་བ། མ་གི་བོད་པའི་གི་ད་ལྟ་འདི་ཊི་སི་ཝི་གི་ནང་ལ་རི་མོ་སྦྱང་ས་འདི་ག་ལ། ད་ང་ཚོ་རྒན་ལགས་ད་འདི་དམིགས་བསལ་རང་རེད། གལ་གོ་ཆེ་མ་རེད། རི་མོ་བོད་པའི་རི་མོ་ཞོགས་ཀས་ནས་དགོང་དག་བར་ད་ག་རང་སྦྱང་ཡ་རེད། ད་དེར་འགྲོ་དགོས་བསམ་སོང་བ། དེར་འགྲོ་དུས་ག་ནས་བཏང་གི་མི་འདུག་སློབ་གྲྭ་ཆུང་ང་དེ་དུས་ག་ནས་ང་ཚོ་གི་དགེ་རྒན་ཆེན་མོ་རེད་བ། སློབ་གྲྭ་ཆུང་བ་དགེ་རྒན་ཆེན་མོ་དེ་འདུག་རེད་བ། ཨ་ནི་དེར་འགྲོ་དགོས་བསམ་ནས་ཨ་ནི་བཏང་མ་སོང་རེད་བ། ཨ་ནི་སློབ་གྲྭ་ཆེ་ལ་སྤོས་ནས་ཨ་ནི་སྐད་ཆ་རྫུན་མ་འདྲ་བོ་བཟོས། ཨ་ནི་མ་གིར་ཐར་སོང་། མ་གིར་ཐར། ཨ་ནི་ང་ལོ་4་ནས་ལོ་དང་པོ་ནས་འཛུལ། ཨ་ནི་འདུག་སེ་ད་ཕར་ཕྱོགས་ད་རྒན་ལགས་ཕ་གིར་བཞུགས་རེད། ཨ་ནི་རྒན་ལགས་ག་རེ་བྲིས་ལ་བྲིས་ཡས་རེད། ད་མར་བྲིས། ཨ་ནི་རྒན་པ་སློབ་ཕྲུག་རྒན་པ་དེ་ཚོ་གིས་དེ་རི་མོ་ལྟ་ཡས་དང་། མཉམ་དུ་ལས་ཀ་བྱེད། ཕར་ཕྱོགས་ལས་ཀ་བྱེད། ཚུར་ལས་ཀ་བྱེད། དེ་འདྲ་བྱས། ཨ་ནི་ལོ་4་ནས་ཕྱིན་ནས་ཨ་ནི་ང་ཡིག་ཚད་འདྲ་བོ་ཞིག་བཏང་སོང་། ཡིག་ཚད་ད་དགེ་ཕྲུག་རེ་རེ་དེ་དུས་ལོ་5་ལ་ཨ་ནི་ལས་བྱེད་བསྐོས་པ་རེད། ད་ལོ་4་ལ་ང་ཐོན་དུས་ག་ནས་ད་ལག་ཁྱེར་འདྲ་བོ་ཨང་ཀི་དང་པོ་ཅིག་སྤྲད་པ་རེད། ད་དེ་དུས་ག་ནས་ལོ་4་ཚར་བ་དང་ལག་ཁྱེར་རག་ཚར་བ་དང་ཨང་ཀི་དང་པོ་ལག་ཁྱེར་རག་ཚར་བ་དང་ལམ་སང་དེ་ནས་བོད་ཁྱིམ་ནས་གཞུང་བོད་ཁྱིམ་ཨ་མ་ནས་མར་འདི་ དེ་འདྲའི་རྡ་ཤོད་བོད་ཁྱིམ་སློབ་གྲྭ་དེ་ད་གསར་པ་འགོ་བཙུགས་ཡ་རེད་ཤག་རྡ་ཤོད་བོད་ཁྱིམ་སློབ་གྲྭ་དེ་ད་དེ་དུས་ང་རི་མོ་དགེ་རྒན་དགོས་ཡོད་དུས་ལས་དུས་ད་རི་མོ་དགེ་རྒན་མ་གིར་སླེབས་རེད། ཨ་ནི་མ་གིར་སླེབས་ནས་ཨ་ནི་གསལ་བསྒྲགས་བྱས་སོང་། ང་ཚོ་གི་རི་མོ་གི་སྡེ་ཚན་ནང་གསལ་བསྒྲགས་བྱས། སུ་གང་འགྲོ་ཡས་ཀྱི་འདི་མི་འདུག་ཨ་ནི་མང་ཆེ་ཡང་དེ་བསམ་བློ་བཏང་དུས་ག་ནས་རི་མོ་དགེ་རྒན་གླ་ཆ་ཞེ་དྲག་ཡོད་མ་རེད་བ། རི་མོ་སྡེ་ཚན་ནང་བསྡད་ན་གླ་ཆ་དེ་ཚོ་སློབ་ཡོན་དེ་ཚོ་ཡག་ག་ཡོད་རེད། ཡག་ག་རེད། ང་དེ་དུས་ག་ནས་ང་ཏིས་ད་ལོ་4་སྦྱངས་ཚར་ཉོབ་སོང་། ཉོབ་ད་ཅིག་འགྱུར་བ་ཕྱིན། ད་ཕ་གིར་མ་གིར་སློབ་གྲྭ་འགྲོ་ཕྱིན་ད་སྤུ་གུ་ཆུང་ཆུང་དེ་ཚོ་བསླབ། ཨ་ནི་དེ་ཚན་རིག་གི་དགེ་རྒན་དང་ལུས་རྩལ་གྱི་དགེ་རྒན་དང་ཨ་ནི་ད་དགེ་རྒན་མང་པོ་ཐུག་ནས་ཨ་ནི་ཉམས་མྱོང་མང་པོ་བསགས་རེད་བ། དེ་ལ་དབྱིངས་སོ་སོའི་དགེ་རྒན་འདྲ་བོ་ཆགས་ནས་ད་ཅིག་དབྱིངས་འདྲ་བོ་ཞིག་སླེབས་རེད་བ། འདི་ང་འཛུལ་གྱི་ཡིན་ལ་དེ་དུས་ག་ནས་འཛུལ་དུས་ག་ནས་ལོ་ཏི་སི་དགེ་རྒན་བདམས་དུས་ག་ནས་ཏིས་ཁག་པོ་བྱུང་སོང་། ད་ལྟ་ང་ཚོ་སློབ་སྤྱི་ཡོད་རེད་བ། རྒན་ཚང་མི་འགྱུར་ལགས། རྒན་ཚང་མི་འགྱུར་ལགས་ཏིས་ལོ་ཆུང་དྲགས་འདུག་ལོ་ཆུང་དྲགས་འདུག་ས། དེ་ང་ལོ་ཆུང་ཆུང་པེར་མ་གིར་བྱེད་དུས་ག་ནས་ལོ་18་ཟིན་གྱི་རེད། ལོ་ཏིས་ཆུང་དྲགས་འདུག་ས། ཡིན་ན་ང་ཨུ་ཚུགས་ཚ་བོ་ཡོད་དེ་དུས། ཨུ་ཚུགས་ཚ་བོ་བྱས་ཨ་ནི་རྒན་ལགས་ཀྱིས་ཞུ་བདམས་སོང་ཨ། ཨུ་ཚུགས་ཚ་ཨ་ནི་ད་ག་རེད། ལགས་སོ། པད་མ་རིག་འཛིན་ལགས། ཨ་ནི་ཁྱེད་རང་གིས་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ད་ཐང་གའི་རི་མོའི་སྒྱུ་རྩལ་ཞིག་ཡོད་རེད་བ། འདི་ལ་སློབ་གཉེར་གནང་བའི་རྗེས་ལ་ཨ་ནི་ད་དེང་དུས་ཀྱི་ང་ཚོ་གི་ཕྱིའི་རྒྱལ་ཁབ་ཀྱི་རི་མོའི་འབྲི་སྟངས་ཞིག་ཡོད་རེད་བ། དེ་ནི་མཉམ་བསྲེས་གནང་ཡག་གི་ཅིག་ད་དགོས་པ་རྒྱུ་མཚན་ག་འདྲས་ཅིག་ལ་གཟིགས་གནང་ཡོད། དང་པོ་ཉིད་ད་རྡ་རམ་ས་ལ་བསྡད་དུས་ག་ནས་ད་ང་དེ་བོད་པའི་གི་རི་མོ་དེ་མུ་མཐུད་འགོ་ནས་སྦྱངས་རེད་བ། འགོ་ནས་སྦྱང་དུས་ག་ནས་ཨ་ནི་ད་ཁོ་རང་སོ་སོ་མི་ཚེ་སྐྱེལ་ཡས་དེ་ཁང་གླ་སྤྲད་ཡས་ད་ད་ཚོན་ཁྲ་ཉོ་ཡས་ད་དེ་ག་ཚང་མ་གཞི་ནས་སྦྱང་དགོས་རེད་བ། དེ་དུས་ག་ནས་ཨ་ནི་སྐལ་བཟང་ལགས་ལ་ཡང་དགེ་ཕྲུག་གཞན་པ་ཅིག་ཡོད་རེད། ཇ་པན་ནས་དགེ་ཕྲུག་ཅིག་ཡོད་རེད། ཨ་ནི་ཁོ་རང་ཀྲོ་ཀིའོ་གི་Art and Music ད་སློབ་གྲྭ་ཡག་ཤོས་དེར་སྦྱངས་པ་རེད། ད་དེ་ཀྲོ་ཀིའོ་Art and Music གི་སློབ་གྲྭ་དེ་ཐོན་ཚང་མ་ཕྱིན་ས་ནས་བོད་པའི་གི་རི་མོ་དེ་ལ་དབྱིངས་སླེབས་འདུག་བ། ཨ་ནི་བོད་པའི་རི་མོ་དེ་ལ་དབྱིངས་སླེབས་དུས་ད་བོད་པའི་རི་མོ་དེ་ད་ཁོ་རང་ས་ད་ཏག་ཏག་མཐུན་དགོས་རེད། ཆོས་དང་ཨ་ནི་དེ་བོད་པའི་དེ་ཡང་གཏིང་ཟབ་པོ་དཔེ་རི་མོ་དཔེ་གཏིང་ཟབ་པོ་བྱས། ཨ་ནི་ཁོ་རང་ད་ཕ་གི་ལ་རྡ་རམ་ས་ལ་སླེབས་དུས། ཉི་མ་གཅིག་གོ་སྐབས་རག་སོང་བ། གོ་སྐབས་རག་ནས་ཁོ་རང་རི་མོ་ལྟ་ག་ཕྱིན། ཁོ་རང་གིས་དང་པོ་ཞལ་ཐང་གཉིས་བྲིས་ཤག་ཞལ་ཐང་གཅིག་ལོ་2་ཏག་ཏག་འགོར་ཤག་ད་གའི་སྟོན་པ་ཤཱཀྱ་ཐུབ་པ་ཞལ་ཐང་གཅིག་ཁོ་རང་གིས་ཞལ་ཐང་འདི་མཐོང་སོང་བ། ང་མཐོང་དུས་ང་དཀོན་མཆོག་ད་བད་ད་ང་ཚོ་མ་སོང་དྲན་པ་ནག་པོ་འཐོར་སོང་། ད་ཕྱི་རྒྱལ་གཅིག་གིས་འདི་འདྲ་བྲིས་ན་ད་ང་ད་བོད་པ་གི་ད་སེམས་ཤུགས་དཔེ་འཕར་སོང་། ད་ང་ག་འདྲས་བྲིས་དགོས་ན་བསམ། ད་ཉམས་ཚོན་ཁྲ་གི་ཉམས་ཚོན་ཁྲ་གི་ཀོམ་པོ་ཟི་ཤན་ཚོན་ཁྲ་གི་འགྲོ་སྟངས་ཚོ་མཁས་པོ་སྤུས་དག་པོ་མདངས་ཚོ་ཡག་པོ་བཅད་ཚོ་ཡག་པོ་ཚང་མ་ཡག་པོ་ཞེ་པོ་བྲིས་ཤག་ད་སྐྱོན་མེད་པ་ན་ཞིག་དང་པོ་ཁོ་རང་ད་ང་ཚོ་ད་ལོ་གང་ཚ་ལོ་40་བྲིས་ན་སྐྱོན་མང་པོ་ཞེ་པོ་མཐོང་གི་འདུག་ཁོ་རང་ད་སྐྱོན་མེད་པ་ན་ཞིག་བྲིས་ཤག་དེ་ནས་ཡང་ག་ལེ་ག་ལེ་ཁོ་རང་མཉམ་དུ་སྐད་ཆ་དྲིས་འབྲེལ་བ་ཡག་པོ་བྱས་ནས་ཨ་ནི་ཁོ་རང་ནས་ངས་ག་རེ་སྦྱངས་ཡིན་ཟེར་ན་སྒྲིག་འཛུགས་དེ་སྦྱངས་ཡིན་ད། ད་སྒྲིག་འཛུགས་མེད་ན་ཡོང་གི་མི་འདུག་ཟེར། ནམ་རྒྱུན་ན་ང་རི་མོ་བྲིས་དུས་གང་སྟོན་པ་དེ་འདྲ་བྲིས་དུས་གང་ཉི་མ་གཅིག་སོ་ལ་ཚར་འགྲོ་གི་ཡོད་ར། ཉི་མ་གཅིག་སོ་ལ་སྟོན་པ་གསུམ་བཞི་བྲིས་བཞག་ཡོད་ར། ཡག་པོ་ཟེར་མི་འདུག་ར། ཨ་ནི་ཚ་ད་ཡག་པོ་བྱས་ནས་ད་ཁོ་རང་ཐུག་ཁོ་རང་གི་རི་མོ་བྲིས་སྟངས་དེ་ཚོ་ད་བྲིས་སྲོལ་དང་ཨ་ནི་ཁོ་རང་གི་ལས་ཀ་བྱེད་སྟངས་དང་ཐུག་ནས་ཨ་ནི། མཐོང་ནས་ཨ་ནི་ཁོ་རང་དེ་ནས་ཁོ་རང་གི་དེ་ཀོ་པི་བྱས་ནས་ཨ་ནི་ཁ་ཁ་ལི་འགོ་བཙུགས། ནམ་རྒྱུན་ནས་སྟོན་པ་གཅིག་ཚར་གི་ཡོད་ན་ད་རེས་ཞལ་རས་གཅིག་པོ་ཞིག་ལ་ཉི་མ་ཆུ་ཚོད་12་ཟིན་འགོར་གི་འདུག་ཨ་ནི་དེ་ངས་ད་གཞི་རྩ་བཟོས་ཡིན། ཁོ་རང་ནས་སྒྲིག་འཛུགས་འདི་སྦྱངས་ཡིན་རོ། ཨ་ནི་དངོས་གནས་དེ་དཔེ་ཕན་ཐོགས་སོང་། ལགས་སོ་པད་མ་ལགས། ཨ་ནི་ཁྱེད་རང་གིས་ད་བར་དུ་ད་རི་མོ་མང་པོ་ཞིག་བྲིས་ནས་འགྲེམས་སྟོན་མང་པོ་ཞེ་པོ་ཞིག་གནང་ཡོད་རེད། ཨ་ནི་འགྲེམས་སྟོན་མང་པོ་དེ་གའི་ནང་ནས་ཅིག་ཁྱེད་རང་ངོས་ནས་དམིགས་བསལ་ཚ་ཤོས་ཤིག་དང་ཅིག་གལ་ཆེ་ཤོས་ར་ཅིག་ག་དེ་གཟིགས་ཡོད་ན། ད་ང་ནིའུ་ཡོག་སླེབས་ནས་ད་ལྟ་རུ་བིན་མིའུ་ཟི་ཡམ་ནང་ལ་བསྡད་དུས་ག་ནས་ད་ང་རང་འགྲེམས་སྟོན་ནང་ད་གལ་ཆེ་ང་རང་དགའ་ཤོས་དང་གལ་ཆེ་ཤོས་དེ་ད་ལྟ་ཁེ་རན་ཤི་མིད་སྐབས་སུ་ད་སྐྱོན་བརྗོད་ཤེས་ཀྱི་འགྲེམས་སྟོན་པད་མ་ཤོ་པད་མ་གི་འགྲེམས་སྟོན་ལས་བྱེད་ར་ཐོག་ས་དྲུག་པ་འདི་ངའི་དགའ་ཤོས་ཡིན། འདི་ང་རང་གི་སྤོབས་པ་ཡོད། ཨ་ནི་འདི་འགྲེམས་སྟོན་གྱི་འདི་བྱེད་པའི་གི་འདི་ལོ་རྒྱུས་ཆ་ཚང་དང་འདི་ག་ཚང་མ་ངས་ཉར་ཡོད། མཉམ་རུབ་ཀྱི་འགྲེམས་སྟོན་འགོ་ཚུགས་སོང་། ཨ་ནི་འགྲེམས་སྟོན་དེ་འགོ་འཛིན་བྱེད་མཁན་དེ་ཁོ་རང་ང་དང་དེ་འཆམ་པོ་ཡོད། ཁོ་རང་དེ་སང་ཉི་མ་གཅིག་དེ་དུས་ཁོང་ཚོ་འདིར་ད་ལྟ་དེ་གཙོ་བོ་དེ་འདིར་སི་ཊི་རིཊ་ཨར་ཊིསི་རེད། ཨ་ནི་ཉི་མ་གཅིག་ང་ལ་ཁ་པར་སླེབས་སོང་རེད་བ། ད་ཁྱེད་རང་ང་སྐད་བཏང་གི་ཡིན་ས། དེ་ཡིན་ན་ང་བོད་པའི་གི་རི་མོ་དགོས་མི་འདུག་ས། ཁྱེད་རང་ཀོན་ཊེམ་པོ་རི་བྲིས་བྲིས་ཡིན་ན་མ་ནི་ང་ལྟ་ག་ཡོང་གི་ཡིན་ས། ད་དེ་དུས་ང་ཀོན་ཊེམ་པོ་རི་འགོ་ཚུགས་ཚར། ནང་ལ་བྲིས་འགོ་ཚུགས་ཚར། ཁོ་རང་ཉི་མ་གཅིག་ལྟ་ག་སླེབས་སོང་བ། ད་ངས་དེ་མཐོང་སོང་། རི་མོ་མཐོང་སོང་། ཁོ་དགའ་ཐག་ཆོད་སོང་། ཨ་ནི་ངས་ཀྱི་ད་ལྟ་དེ་འགྲེམས་སྟོན་བྱེད་ས་ཅིག་ད་ལྟ་དེ་ཇོ་ཤོ་ལའི་ནར་གེ་ལ་རི། ད་ང་ཚོ་མི་རྦད་མང་དྲགས་ཤག་ད་པད་མ་མོ་གོ་ལར་ད། ང་ད་བོད་པ་གཅིག་རང་ཆེ་བ་རེད། ང་གཅིག་པོ་རེད། པད་མ་མགོ་མི་འདུག་ད་ཁོ་ཨུ་ཚུགས་ཀྱང་ད་ང་ལ་ཐ་མ་ཐ་མ་དེར་སྐད་བཏང་། ད་གང་ཟེར་ན་དང་པོ་སྔོན་ལ་ཁོ་རང་གི་ད་ལྟ་ཌེ་བིད་ཀྱི་འགྲེམས་སྟོན་གྱི་བདག་པོ་ལ་ང་ཚོ་སྤུ་མི་20ཡོད་ལ། ད་དེ་ནས་མི་25ཡོད་ལ། དེ་ནས་30ཡོད་ལ། དེ་ནས་40ཡོད་ལ། ད་ཆ་ཐག་ཆོད། ཨ་ནི་འགྲེམས་སྟོན་བྱེད་ས་སྔོན་མ་ཁང་པ་ཅིག་རེད་བ། ཨ་ནི་གཞན་པ་ཅིག་གཡར་དགོས་ཁྱེར། ཁང་པ་རུམ་གཉིས། འགྲེམས་སྟོན་བྱེད་ས་གཉིས་མངགས་དགོས་ཁྱེར། ཨ་ནི་གཞུག་གཞུག་ཏུ་ང་མཐའ་མ་དེ་ང་སྐད་བཏང་བ་རེད་བ། ང་ཁས་ལེན་བྱས། ད་མཐའ་མ་མཐའ་མ་41དེ་ང་རེད། ད་ང་ཁས་ལེན་བྱས་སོང་། ད་དེ་ངེད་ཀྱི་ཅེལ་སི་ལ་ཤོ་དང་པོ་དེ་རེད། ད་དེ་བྱེད་དུས་ཤོ་དང་པོ་དེ་ལ་ངས་རི་མོ་གསུམ་བཏོན་ཡོད་རེད་བ། ཨ་མོ་ཅེལ་སི་གི་ད་དགོངས་པ་རྒྱག་ས་ཁོར་མི་འདུག་ཕྱི་ལོགས་དང་ནང་ལོགས་མི་ཏག་ཏག་གང་ཞིག་ཁེངས་ཤག་སེམས་པ་དཔེ་སྐྱིད་པོ་ཆགས་སོང་བ། ཨ་ནི་མི་ཚང་མ་གྲོགས་པོ་ནང་བཞིན་ཅིག་སྐད་ཆ་བཤད་དེ་སྐད་བཤད་བདེ་པོ་འདུག་བ། ཚང་མ་གྲོགས་པོ་བྱས། ད་དེ་བྱས། ཨ་ནི་དེ་ནས་ཁོ་རང་གིས་དེ་ཡག་པོ་བྱུང་ཙང་ཨ་ནི་གང་ལྟར་ད་ལྟ་དེ་སོ་ལོ་ཤོ་སྤྲད་སོང་བ། ཁོ་རང་དེ་སོ་ལོ་ཤོ་གསུམ་ཕྱིན། ཅེལ་སི་སོ་ལོ་ཤོ་གསུམ་ལ་ལོ་བདུན་ན་བརྒྱད་ཅིག་ཏག་ཏག་འགོར་སོང་། ཤུགས་ང་གི་ཤུགས་ད་དཔེ་རྫོགས། ཤུགས་རྫོགས། ཨ་ནི་ག་ཟེར་ན། དེ་འདི་ཚོ་ངའི་དགའ་ཤོས་དང་ཡིན་ནའི་ཤུགས་རྫོགས། ག་ཟེར་ན་ད་ཕར་ཕྱོགས་རི་མོ་བྲིས་མཁན་གཞན་པ་ཚོ་ཡག་པོ་ཞེ་པོ་འདུག་བ། ཨ་ནི་ཤོ་དེ་ཚང་མ་ང་ཚོ་རི་མོ་བྲིས་ནས་བསྟན་ཡ་མ་རེད་བ། ང་ཚོ་བཙོང་དགོས་རེད། ཨ་ནི་ཁོ་ཚོ་གེ་ལ་རི་དེ་ཚོ་ད་ལྟ་དེ་ཕྱི་རྒྱལ་གེ་ལ་རི་དེ་ཚོ་མང་ཆེ་ད་ངས་རི་མོ་བྲིས་ཚར་ན་ཨ་ནི་ཕར་ཚུར་བཏང་ཡ་ད་ཨིན་ཤོ་རན་སི་ད་དེ་ག་ཚང་ཁོ་ཚོ་བྱེད་ཀྱི་འདུག་བ་ཚང་མ། ཨ་ནི་ཕ་གིའི་ཤོ་བྱེད་དུས་ཁོ་རང་གིས་ད་ང་ཚོ་གི་ངའི་གེ་ལ་རི་གི་དེ་ཁང་གླ་ཁོ་རང་དཔེ་ཞེ་པོ་རེད། ཨ་ནི་ལས་བྱེད་ཡོད་རེད། ལས་བྱེད་དེ་ཚང་མ་རི་མོ་ཚང་སྟོན་དགོས་རེད་བ། དེ་ག་ཚང་མ་ཉམས་མྱོང་དཔེ་ཡག་པོ་བསགས་སོང་། ལགས་སོ། ཨ་ནི་པད་མ་རིག་འཛིན་ལགས། ད་འདས་པའི་དུས་ཡུན་འདི་གའི་ནང་ལ་ཁྱེད་རང་ལ་ཅིག་དཀའ་ངལ་ཆེ་ཤོས་ར་ཅིག་དང་ཡང་ཅིག་མ་འོངས་པ་གཞོན་སྐྱེས་ཚོ་གིས་ཡང་དོ་སྣང་བྱེད་དགོས་ཡ་ར་ཅིག་ག་འདྲ་ར་ཅིག་ཆགས་ཀྱི་ཡོད་ན། དཀའ་ངལ་ཆེ་ཤོས་ད་དཀའ་ངལ་མཉམ་དུ་སླེབས་དུས་སེམས་པ་སྐྱོ་ཤོས་སླེབས་ཀྱི་རེད་བ། ད་མཉམ་དུ་ཡོང་གི་འདུག་བ། དཀའ་ངལ་ཆེ་ཤོས་དེ་ང་དེ་རུ་ནི་མིའུ་ཛི་ཡམ་གྱི་ལོ་གསུམ་པ་ལ་སླེབས་དུས་སེམས་ཤུགས་དཔེ་ཆག་ད་དེ་ད་སེམས་པ་སྐྱོ་ཡ། ད་ཁ་ཤས་ངས་བྱས་ན་མི་ཁ་ཤས་ད་ཌི་པི་རེས་ཅིག་རེད། སེམས་སྡུག་ནད་པ་ཆགས་ཀྱི་རེད། དེ་འདྲ་ད་དཀའ་ལས་འདི་ག་བརྒྱབ་ཚར་བ། ད་དཀའ་ལས་བརྒྱབ་ཡས་དེ་དེ་འདྲ་གཅིག་པོ་མ་རེད། ཉམས་ཞིབ་གཅིག་པོ། ཨ་ནི་དེབ་ཚང་མ་ཉོ། པར་ཁོ་རང་དཔེ་ཆ་སྟོང་ཕྲག་གསུམ་བཞི་ཡོད་ང་ལ། ངའི་གི་རོགས་པ་ཚང་མ་ངའི་དགའ་ཤོས་ཚང་མ་དགེ་རྒན་མཁས་པ་དེ་འདྲ་མཉམ་དུ་ཚང་མ་ད་ཨ་རིར་སླེབས་ཕེབས་ཡོད་རེད། མཁས་པ་ང་རི་མོ་བྲིས་མཁན་ཁ་ཤས་དགའ་པོ་ཞེ་པོ་རེད། ཁོང་ཚང་མ་དཀའ་ངལ་འཕྲད་སོང་ཆ་ཚང་། དཀའ་ངལ་དེ་སེམས་པ་སྐྱོ་པོ་དཔེ་བྱས། ཁ་ཤས་ལ་གླ་ཆ་ཡག་པོ་མ་སྤྲད་པ་བྱས། དེ་འདྲའི་དཀའ་ངལ་དཔེ་ཡག་པོ་མང་པོ་འཕྲད་ཤག་རེད་བ། ད་དེ་སེམས་པ་སྐྱོ་ཤོས་དང་ད་གང་ཡིན་ཟེར་ན། བོད་པའི་གི་རི་མོ་ཚང་མ་སླེབས་ཚར་སོང་། བྷུ་རུག་ལིན་མི་འགྲེམས་སྟོན་ལ་ཡོད། བྷུ་རུག་ལིན་སི་ཊོ་རེཇ་ནང་ལ་ཡག་པོ་ཞེ་པོ་དེ་འདྲ་འདུག་མེ་ཊོ་པོ་ལི་ཊན་ཡོད། རུ་བིན་མིའུ་ཛི་ཡམ་ད་ག་ཚོད་ནས་300་400་500ཟེར་གྱི་རེད། རི་མོ་མཁས་པ་ཚང་མ་དེར་པ་རའི་ཝེ་ཊི་སྒེར་གྱི་རི་མོ་ཉོ་མཁན་དང་རི་མོ་གསར་མཁན་ཆ་ཚང་དེ་ཨ་རི་ལ་ཏག་ཏག་གང་འདུག་འདི་ནང་ནས་ཕི་ལི་ཌེལ་ཕི་ཡ། ཀ་ལི་ཧྥོར་ནི་ཡ། དེ་ག་ཆ་ཚང་དེ་མིའུ་ཛི་ཡམ་ཚང་མ། བོ་སི་ཊོན་སི་མིཐ་སོ་ནི་ཡན། ད་བོ་སི་ཊོན་MFA Boston Museum Fine Art ཆ་ཚང་འདུག་ད་མིང་ཕུད་དགོས་མ་ཤེས། ཆ་ཚང་སླེབས་ཚར། ད་བོད་ལ་བོད་ཀྱི་རི་མོ་ད་ང་ཚོ་མ་སོང་ད་དུས་རབས་12ཀྱི་རི་མོ་བྲིས་མཁན། དུས་རབས་14གྱི་རི་མོ་བྲིས་མཁན་སྐད་གྲགས་ཆེན་པོ་ཞིག་ལྟ་དགོས་བསམ་ན་ལྟ་ཡས་འདུག་ཆ་ཚང་བསྡད་འདུག་ད་མིང་མ་ཕུད་ན་ད་ག་ར་ད་སྡུག་པོ་ར། ཨ་ནི་རང་ཅག་སྐོར་ར་རྒྱབ་སྟེ་ད་སུ་བོད་པ་དེར་ངས་ད་ལྟ་དེ་གལ་སྲིད་ལོ་གཞོན་ཤོས་དེ་ཚོ་ད་ནི་ཉེ་ཆར་མང་པོ་ཐུག་སོང་ར། ཕྱི་རྒྱལ་རི་མོ་སྐོར་བཤད་ན་ཁོང་ཚོ་ཏག་ཏག་ཤེས་འདུག་ག་ཚོད་སློབ་གྲྭ་ཕྱིན་པ་རེད་བ། ཚང་མ་དེ་ད་བོད་པའི་རི་མོ་སྐོར་བཤད་ན་ཤེས་སྐོར་མི་འདུག་བོད་ཀྱི་རི་མོ་ཚང་མ་ང་ཚོ་དེ་ཕྱི་རྒྱལ་ནང་བཞིན། ད་རིང་ང་ཚོ་སྐལ་བཟང་བློ་གྲོས་ལགས་རི་མོ་ལྟ་ག་འགྲོ་སོང་ར། ད་སྐལ་བཟང་བློ་གྲོས་ལགས་ག་པར་ཡོད་རེད། ཨ་ནི་ཁམས་ནས་རེད། ད་རིང་ང་ཚོ་རྒན་བཀྲ་ཤིས་ལགས་ཀྱི་རི་མོ་ལྟ་ག་རྒན་བཀྲ་ཤིས་ལགས་ག་རེ་ཟེར་ན་གཙང་བྲིས་རེད། བཀྲ་ཤིས་ལྷུན་པོ་རེད། དབུས་གཙང་རེད། ད་རིང་ང་ཚོ་དོན་གྲུབ་ལགས་ཀྱི་རྒན་དོན་གྲུབ་ལགས་ཀྱི་རི་མོ་ལྟ་ག་འགྲོ། ཁོ་རང་ག་ནས་རེད་ཟེར་ན་ཡང་ལྷ་ས་རེད། ཨ་ནི་སྨན་ཐང་རེད། འོ་འདུག་སེ་འགྲོ་ཡ་རེད། ད་ལྟ་ཅི་ཡང་ཡོད་མ་རེད། ལགས་སོ། ཨ་ནི་ད་པད་མ་ལགས་དེ་རིང་ང་ཚོའི་ལེ་ཚན་འདིའི་ཐོག་ལ་ཕེབས་པ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ཐུགས་རྗེ་གནང་ལགས། དེ་རིང་གི་ལེ་ཚན་འདི་དེ་མཚམས་བཞག་ཡིན། རྣམ་པ་ཚོ་ང་ཚོ་ལེ་ཚན་རྗེས་མའི་ནང་ལ་སླར་ཡང་མཇལ་ཆོག་པ་བྱེད།